ནོར་བུ་བསམ་འཕེལ་ལགས་བཀའ་དྲིན་ཆེ། ད་ལྟ་གྲོས་མཐུན་དོན་ཚན་17དང་ང་ཕོད་ངག་དབང་འཇིགས་མེད་ཀྱི་མི་ཚེའི་ལོ་རྒྱུས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་གི་ཆབ་སྲིད་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། རྒྱལ་ས་ཝ་ཤིང་ཊོན་ནས་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་ཟླ་བ་སྔོན་མའི་ཚེས་23གྱི་ཉིན་མོ་དེ། ད་དེ་སྔ་བོད་གཞུང་དགའ་ལྡན་ཕོ་བྲང་གི་བཀའ་བློན་གནང་མྱོང་མཁན་དང་། དེ་ནས་ཕྱིས་སུ་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཨུ་ཡོན་ཀྲང་གཞོན་པ་སོགས་ཀྱི་གོ་གནས་མཐོན་པོ་བཟུང་མྱོང་བའི་ང་ཕོད་ངག་དབང་འཇིགས་མེད་འདས་གྲོངས་སུ་གྱུར་པ་རེད། ད་ང་ཕོད་ངག་དབང་འཇིགས་མེད་ལ་མཚོན་པ་ཡིན་ན་དུས་རབས་20པའི་ནང་གི་བོད་པའི་ལོ་རྒྱུས་ནང་གི་མི་སྣ་ཧ་ཅང་གི་གནད་འགག་ཅན་ཅིག་རེད། ཁོང་འདས་གྲོངས་སུ་གྱུར་བའི་རྗེས་སུ་བོད་པ་སྒེར་པ་མང་པོ་ཅིག་གིས་ང་ཕོད་ངག་དབང་འཇིགས་མེད་ཀྱི་མི་ཚེའི་ལོ་རྒྱུས་སྡོམ་ཚིག་དང་། དེ་ནས་ཅིག་ད་གདེང་འཇོག་སྣ་ཚོགས་ཅིག་བྱེད་ཀྱི་ཡོད་རེད། ད་མི་སྒེར་སོ་སོ་གིས་ཁོང་གི་མི་ཚེའི་ལོ་རྒྱུས་དེ་གདེང་འཇོག་དང་སྡོམ་ཚིག་ག་འདྲ་འདྲ་ཅིག་བརྒྱབ་ན་མ་བརྒྱབ་ན། དབང་ཕྱུག་ལགས་ཐོག་མ་ཨ་ནི་ང་ཕོད་ངག་དབང་འཇིགས་མེད་ལོ་རྒྱུས་ཀྱི་ཐོག་ནས་གདེང་འཇོག་ག་འདྲ་འདྲ་ཅིག་བྱེད་ཀྱི་རེད་བསམ་གྱི་འདུག། ད་དེ་ལ་ཡ་གཅིག་གི་ལྟ་སྟངས་མ་འདྲ་ཅིག་ཕྱོགས་མང་པོ་ཞིག་ནས་ལྟ་ཡ་འདུག་བསམ་གྱི་འདུག། དཔེར་ན་ཆ་བཞག་པ་ཡིན་ན་ད་ང་རང་སྤྱིར་བཏང་ཅིག་གི་ཨེ་ཤི་ཡའི་འདོད་པ་ལ་ཡིན་མིན་ད་དེ་འདྲ་ཅིག་གི་ད་ལྷག་པར་དཔེར་ན་ཆ་བཞག་ན་རྒྱ་ནག་ལ་ཆ་བཞག་པ་ཡིན་ན་ལས་ད་ཅིག་མི་ཤི་བ་ད་ག་ཅིག་ཡག་ག་རེད་སྡུག་ག་རེད་ཟེར་འདི་ལབ་སྲོལ་ཡོད་རེད་པ། ད་དེ་ལབ་དུས་ཙམ་པ་ད་ཁོ་ཅིག་སྲིད་དོན་གྱི་ལྟ་བ་མ་འདྲ་དང་སོ་སོའི་ཁེ་ཕན་མ་འདྲ་སྒོ་ནས་བཤད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་དེ་རིང་དེ་ང་ཕོད་ངག་དབང་འཇིགས་མེད་ཡིན་ན་ད་འདས་གྲོངས་སོང་བའི་རྗེས་ལ་ཡིན་ན་གལ་ཆེ་ཤོས་དང་པོ་དེ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་ད་ང་ཕོད་ཡིན་ན་དཔེ་ད་ཅིག་གི་རླབས་ཆེན་གྱི་རྒྱལ་གཅེས་རིང་ལུགས་པ་དང་ཨ་ནི་མི་རིགས་ལས་དོན་གྱི་ཁྱད་དུ་འཕགས་པའི་འགོ་ཁྲིད། ཡང་ཅིག་གི་ཀྲུང་གོ་གུང་ཁྲན་ཏང་གི་སྙིང་ཉེ་བའི་ཨ་ནི་གྲོགས་པོ་ཡིན་ཟེར་བྱས་ད་གདེང་འཇོག་དེ་འདྲ་བྱས་བྱས། ཡང་ད་ག་ནང་བཞིན་ད་བོད་གཞུང་གིས་ད་རྒྱ་ནག་གཞུང་དང་མ་འདྲ་ཅིག་ཡོད་རེད་པ། ཅིག་གི་ཨ་ནི་ད་ཅིག་གི་དྲང་བདེན་དང་ཨ་ནི་བདེན་རྫུན་ཨ་ནི་ད་ག་ད་དཀའ་ངལ་ཆེ་བའི་གི་ཨ་ནི་དུས་བབ་འདི་ཅིག་འོག་ལ་ཡང་མུ་མཐུད་བྱས་ཡིན་ན་བདེན་པ་གསལ་སྟོན་གནང་ཡ་འབད་བརྩོན་བྱེད་མཁན་མི་སྣ་ཞིག་རེད་ཟེར་བྱས་ད་ཅིག་གི་མ་འདྲ་རེ་གསུངས་ཡོད་རེད། ད་ཕྱོགས་གཅིག་ནས་ངས་འདི་ཞུ་ཡ་དེ་རེད། ད་ཁོ་སྲིད་དོན་མ་འདྲ་གི་ལྟ་ཚུལ་ཡོད་རེད་པ། ཕྱོགས་གཞན་པ་གཅིག་ནས་ཡང་ལོ་རྒྱུས་ཁོ་རང་ལ་ཡ་ག་འདྲས་ལྟ་དགོས་ཀྱི་མེད་ཐོག་ལ་མ་འདྲ་ཞེ་དྲག་ཡོད་རེད་བསམ་གྱི་འདུག། དཔེར་ན་ཆ་བཞག་ན་ཨེ་ཤི་ཡའི་ནང་དུ་རྒྱ་ནག་རྒྱ་སྐད་ཆ་བཞག་པ་ཡིན་ན་盖棺论定ཟེར་ཁོ་རང་རྟག་པར་བཤད་ཀྱི་རེད། ཁ་སོ་རེད། མི་ཟེར་དེ་ཡིན་ན་འདས་གྲོངས་སོང་རྗེས་རོ་སྒམ་ནང་མར་ལ་ཡ་རོ་སྒམ་ཁ་བརྒྱབ་པའི་རྗེས་ལ་ཡིན་ན་ད་གང་ལྟར་ཅིག་གི་སྡོམ་རྩིས་རྒྱབ་བྱས་དཀར་ནག་ག་རེ་ཡིན་ནའི་ལས་གསལ་པོ་བཟོ་དགོས་རེད་ཟེར་ཅིག་ཡོད་རེད། ད་ག་ནང་བཞིན་ཅིག་གི་ད་སྔ་མོ་ང་ཚོ་བོད་ལོ་རྒྱུས་ཐོག་ལ་ཡ་ད་ཅིག་གི་མི་ཅིག་འདས་གྲོངས་སོང་པའི་རྗེས་ལ་ཡག་པོ་རེད་སྡུག་རེད་ལབ་ཡ་ཞེ་དྲག་ཡོད་མ་རེད་ལས། སྤྱིར་བཏང་ཨེ་ཤི་ཡ་མང་ཆེ་ཅིག་འདི་བསམ་སྟངས་འདུག་ཨ། ད་ཡིན་ནའི་ང་རང་སྒེར་གྱི་རེད་བ་ཅིག་གི་ཅིག་ལོ་རྒྱུས་ཀྱི་ལྟ་ཚུལ་གྱི་ད་ཡ་ཅིག་གི་ག་འདིར་ཅིག་གི་ག་ཚོད་རེད་དགའ་པོ་ཡོད་ཟེར་ན་མིན། དཔེར་ན་ཆ་བཞག་ན་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་ཅིག་གི་རྒྱལ་ནང་གི་དམག་འཁྲུག་དེ་ཚོ་བྱུང་པའི་སྐབས་ལ་སྔས་མ་ད་ཅིག་གི་ལྷོ་ཕྱོགས་དང་བྱང་ཕྱོགས་དེ་ཚོ་དམག་འཁྲུག་བརྒྱབ་རེད། ལྷོ་ཕྱོགས་དམག་མི་དཔེར་ན་ཆ་བཞག་ན་རོ་བར་ལི་ཟེར་མཁན་དེ་དམག་དཔོན་གལ་ཆེ་ཤོས་དེ་རེད། ད་དངོས་གནས་བྱས་ན་ཨ་མི་རི་ཀ་ལ་ཡ་ཨ་མི་རི་ཀའི་དབུས་གཞུང་ལ་དམག་བརྒྱབ་བྱས་ཡིན་ན་ཁ་བྲལ་བྱེད་ཡ་ཐབས་ཤེས་བྱེད་མཁན་རེད། ད་ཁོ་རང་ད་ད་ལྟ་ལོ་རྒྱུས་ཐོག་ལ་ཡ་ད་ལྟ་ཨ་མི་རི་ཀ་སྐད་ཆ་དྲིས་པ་ནི་ཁོང་མི་ཡག་པོ་ཞེ་པོ་ཅིག་རེད་ཟེར་མཁན་ཡོད་མ་རེད། ཁོ་རང་མི་སྡུག་པོ་ཞེ་པོ་ཅིག་རེད་ཟེར་མཁན་ཡོད་མ་རེད། འོ་མིན་ན་ཡག་པོ་ཞེ་པོ་རེད་ཟེར་མཁན་ཡོད་རེད། སྡུག་པོ་རེད་ཟེར་མཁན་ཡོད་རེད། ད་གང་ག་ལོ་ཡིན་གཅིག་མིན་གཅིག་ཡིན། འོ་མིན་ན་དཀར་པོ་དང་འོ་མིན་ན་ནག་པོ་དགོས་ཡ་ཡིན་དེ་མེད་པ་ཅིག་ད་གང་ལྟར་རྒྱལ་ཁབ་ལས་ཀ་ཅིག་བྱས་པའི་གཞུག་གུ་ཡིན་ན་ལས་ཀ་ཟེར་དེ་ག་དུས་ཡིན་ནའི་ལས་ཅིག་གསལ་པོ་ཡོང་གི་མ་རེད་ལ། མིའི་མི་ཚེ་ཟེར་དེ་དཔེར་ན་ཆ་བཞག་ན་ང་ཕོད་ལྟ་བུ་ཡིན་ན་ལོ་100ཙམ་བཞུགས་ཡོད་རེད། ལོ་100བརྒྱའི་ནང་ལོགས་ད་སྣ་མིན་སྣ་ཚོགས་མང་པོ་ཞེ་པོ་བྱས་ཡོད་ཙང་པ་ཡིན་གཅིག་མིན་གཅིག་ཚང་མ་དཀར་པོ་ཡིན་པ་དང་ཚང་མ་ནག་པོ་ཡིན་པ་གི་གཅིག་གི་ཚིག་གཅིག་ཡིག་ཕྲེང་གཅིག་གཉིས་ནང་ཐག་གཅོད་བྱེད་དགོས་ཡ་ཅིག་མེད་པ་ཅིག་ང་རང་སྒེར་གྱི་འདི་ལོ་རྒྱུས་ལ་ཡ་ད་ལྟ་འདིར་བརྗོད། ལགས་སོ། ད་ང་ཕོད་ལོ་100ཐམ་པ་འཚོ་གནས་བྱས་པའི་རིང་དུ་ལས་དོན་གལ་འགངས་ཆེན་པོ་མང་པོ་ཅིག་བསྒྲུབས་ཡོད་པའི་ནང་གི་ད་ཨང་དང་པོ་དང་དེ་ནས་གལ་འགངས་ཆེ་ཤོས་དེ་1950ཐམ་པའི་ལོ་ཁོང་ཆབ་མདོར་ཕེབས་པའི་མདོ་སྨད་སྤྱི་ཁྱབ་གནང་བའི་སྐབས་དེ་ནས་འགོ་བཙུགས་ཡོད་རེད་བསམ་གྱི་འདུག་ད་ལྟ་ལོ་རྒྱུས་ཉམས་ཞིབ་པ་ཁག་ཅིག་གིས་ཟེར་བ་ཡིན་ན་1950ཐམ་པའི་ལོ་ང་ཕོད་ཐོག་མ་ནས་རྒྱ་ནག་མགོ་མ་སྒུར་བར་ཅིག་ཐུབ་ན་མ་ཐུབ་ན་མི་དམངས་བཅིངས་འགྲོལ་དམག་ལ་འགོག་རྒོལ་ཅིག་བྱས་ཡོད་པ་ཡིན་ན། ད་ལྟ་ལོ་རྒྱུས་ཀྱི་ནང་ང་རྦད་དེ་རྒྱ་ནག་གཞུང་གིས་བོད་ལ་དམག་བརྒྱབ་པའི་བཙན་འཛུལ་བྱས་པ་རེད་ཟེར་བ་དང་། དེ་ནས་ཅིག་རྒྱ་ནག་གཞུང་གིས་ར་རྦད་དེ་བོད་ཞི་བའི་བཅིངས་འགྲོལ་བཏང་པ་ཡིན། དེ་ནས་བོད་འདི་མེས་རྒྱལ་གྱི་མངའ་ཁོངས་ལ་ཕྱིར་ལོག་བྱས་པ་ལ་ཞི་བའི་གྲོས་མཐུན་དོན་ཚན་17ལ་མིང་རྟགས་བཀོད་པ་ཡིན་ཟེར་སྐད་ཆ་འདི་བཤད་ས་རྩ་བ་ནས་རག་གི་མ་རེད། ང་ཚོ་ལོ་རྒྱུས་དེ་གཙང་མ་ཅིག་བསྡད་གི་རེད་ཟེར་ལོ་རྒྱུས་ཉམས་ཞིབ་པ་ཁག་ཅིག་གིས་དེ་འདྲ་ཟེར་གི་འདུག་ཡང་ལོ་རྒྱུས་ཉམས་ཞིབ་པ་ཁག་ཅིག་གིས་ང་ཕོད་ཀྱིས་དམག་མ་བརྒྱབ་པ་དེ་རྦད་དེ་ཐབས་མཁས་པོ་རེད། གལ་སྲིད་ཁོ་རང་གིས་དམག་ཅིག་བརྒྱབ་ཡོད་པ་ཡིན་ན་རྒྱ་ནག་གཞུང་གིས་བོད་པ་ཕྱོགས་ཡོངས་ནས་དྲག་གནོན་བྱས་ནས་མི་ཁྲི་ཚོ་མང་པོ་རྦད་དེ་སྲོག་ཤོར་ཡག་གི་ཉེན་ཁ་ཡོད་པ་རེད། ང་ཕོད་ཀྱིས་དམག་མ་བརྒྱབ་པ་རྒྱ་ནག་ལ་བསྟུན་མཁས་དང་དེ་ནས་ཞི་བའི་གྲོས་མོལ་བྱས་པ་དེ་ནས་མི་ཁྲི་ཕྲག་མང་པོ་གི་ཚེ་སྲོག་བསྐྱབས་པ་རེད་ཟེར་དེ་འདྲ་ལོ་རྒྱུས་ད་བཤད་མཁན་ཁག་གཉིས་བྱུང་གི་འདུག་སྐལ་བཟང་རྒྱལ་མཚན་ལགས་ཁྱེད་རང་དེ་ལྟ་ཚུལ་ག་འདྲ་ཡོད། ཁྱེད་རང་རྩ་བའི་ཅིག་ཆབ་མདོ་ཤོར་སྟངས་དེ་ལྟ་ཚུལ་ག་འདྲ་འདྲ་ཅིག་ཡོང་གི་འདུག། ལའོ། ད་དེ་ཁྱོད་ག་ད་གོང་དུ་སོང་བ་དེ་རེད། གང་ཡིན་ཟེར་ན་ངས་ད་ལྟ་ག་འདྲ་ཅིག་ལྟ་དགོས་ཡོད་ཟེར་ན་ཆབ་མདོ་དེ་ད་གནད་འགག་ཧ་ཅང་ཆེན་པོ་ཅིག་སྐབས་སུ་ལ་ནི་བོད་གཞུང་གིས་ཅིག་མདོ་སྤྱི་དེ་བརྗེ་པོ་བརྗེ་དགོས་ཡག་གི་དུས་ཚོད་ཅིག་སླེབས་པ་རེད། དེ་ཡིན་དུས་ཨ་ནི་དེའི་སྐབས་སུ་ང་ཚོ་གསལ་པོ་དང་པོ་ག་རེ་ལྟ་དགོས་རེད་ཟེར་ན། རྒྱ་ནག་དམར་པོ་གཞུང་དེ་གིས་རྒྱ་ནག་གི་རྒྱལ་ཁབ་སྤྱི་ཡོངས་ཀྱི་སྲིད་དེ་ཟིན་གྱི་རྗེས་ལ་ཨ་ནི་ཁོ་རང་ཚོ་གི་གཙོ་བོ་དེ་བོད་ནང་དུ་ལ་དམག་དཔུང་བསྐྱོད་ཡ་དེ་གཏན་འཁེལ་བ་ཅིག་རེད། ཡིན་ན་ཡང་ང་ཕོད་འབར་འགྲོ་བའི་སྐབས་སུ་ལ་ཨ་ནི་དང་པོ་མི་མང་པོ་ལོ་རྒྱུས་པ་ཉམས་ཞིབ་པ་མང་པོ་ཞིག་གིས་ཁོ་དང་པོ་ནས་ཨ་ནི་རྒྱ་ནག་གཞུང་ལ་ཅིག་དམག་མ་རྒྱག་པ་གི་ཐབས་ཤེས་བྱེད་མཁན་དང་དེ་རེད་བཤད་དགོས་ཡོད་རེད་ཀྱང་ཡིན་ན་ཡང་ང་ཚོ་བོད་གཞུང་གི་ཕྱོགས་ནས་ཨ་ནི་ཆབ་མདོ་དེ་ཡི་ས་མཚམས་དང་དངོས་སུ་ས་མཚམས་དེ་མ་རེད། ཡིན་ན་ཡང་དེ་ཡི་ཕྱོགས་ལ་ང་ཚོ་བོད་རྒྱལ་ཁབ་ཀྱི་ཨ་ནི་དམག་མི་ཡོད་དོ་ཅོག་པ་གང་ཡོད་པ་ཧ་ལམ་ཟླ་ཤོག་10་ཙམ་གྱི་ཚང་མ་ཨ་ནི་ས་མཚམས་ནས་བཞག་སྟེ་གྲ་སྒྲིག་བྱས་ཡོད་པ་མ་ཟད། ཨ་ནི་ཕྱི་ལོ་1950་ལོ་ཡི་ཨ་ནི་ཕྱི་ཟླ་10་པའི་གི་ཚེས་7་ནས་འགོ་བཙུགས་ཏེ་ཉི་མ་18་ཙམ་གྱི་རིང་ལ་དམག་བརྒྱབ་པ་མ་ཟད་དམག་ཆེ་ཆུང་ཧ་ལམ་ཐེངས་མ་20་ཙམ་བརྒྱབ་ཡོད་རེད། དེ་དམག་20་ཙམ་བརྒྱབ་པའི་དེའི་ནང་ལ་ང་ཚོའི་བོད་དམག་ཧ་ལམ་ཕལ་ཆེར་6000་ཙམ་གྱི་ནི་དམག་ས་ནང་ལ་གྲོངས་ཡོད་པ་མ་ཟད་ནི་མང་པོ་ཅིག་རྒྱ་ནག་གིས་འཛིན་བཟུང་བྱས་ཡོད་རེད། དེ་འདྲ་གི་གནས་སྟངས་ཅིག་གི་འོག་ལ་ཨ་ནི་རྒྱ་མི་གི་དམག་དེ་ཕོན་ཆེ་ཁྲི་མང་པོ་ཡོད་པ་མ་ཟད་ཨ་ནི་ལོ་མང་པོ་ཞིག་དམག་གི་དམག་འཛིང་གི་ག་རེ་ཟེར་འཐབ་འཁྲུག་གི་ཉམས་མྱོང་ཡོད་པ་དེ་འདྲ་ཅིག་ལ་བརྟེན་ཏེ་ང་ཚོ་གི་དམག་དེ་ཤོར་བ་རེད་མ་གཏོགས་ཨ་ནི་ང་ཚོ་ཅིག་རྩ་བ་ཉིད་ནས་དང་པོ་ཉིད་ནས་ཨ་ནི་རྒྱ་མི་བཀག་ཡག་གི་འཆར་གཞི་མེད་པ་གྲ་སྒྲིག་མེད་པ་ཨ་ནི་དང་པོ་ཉིད་ནས་ཨ་ནི་རྒྱ་ནག་རང་ལ་མགོ་འདོགས་ཞུ་རྐྱང་བྱས་པ་བསམ་གྱིས་དེ་ནི་བསྡད་དེ་བསྡད་ཡོད་མ་རེད། དེ་ཡིན་དུས་དེ་སྐབས་སུ་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཨ་ནི་ཅིག་དྲག་པོ་གི་སྟོབས་ཆེན་པོ་ཅིག་དང་ང་ཚོ་སྟོབས་ཞན་པ་གཉིས་ཀྱི་ཨ་ནི་དམག་འཐབ་རྩ་བ་ཉིད་ནས་ཆ་མ་སྙོམས་པ་ཞིག་མཉམ་དུ་ཐུག་པའི་སྐབས་སུ་མཐར་ཐུག་ང་ཚོ་ཕམ་ཉེས་བྱུང་བ་དེ་གནས་ཚུལ་དེ་རེད་ཞུ་ཡ་ཡིན། ལགས་སོ། ད་དེ་ནས་ང་ཕོད་ངག་དབང་འཇིགས་མེད་ཀྱི་མི་ཚེའི་ལོ་རྒྱུས་དང་ནམ་ཡང་ཁ་འབྲལ་ཐབས་མེད་པའི་དོན་ཚན་གཞན་པ་ཅིག་དེ་ནས་ད་གྲོས་མཐུན་དོན་ཚན་17་དེ་རེད། དེ་ནས་རྒྱ་ནག་གཞུང་གིས་ཟེར་བ་ཡིན་ན་ཀྲུང་དབྱང་མི་དམངས་སྲིད་གཞུང་གི་སྐུ་ཚབ་དང་བོད་ས་གནས་སྲིད་གཞུང་གི་སྐུ་ཚབ་ཚོ་རང་དབང་ཡོད་པ་དང་དེ་ནས་བདེ་འཇགས་ཡོད་པ་ཁོང་ཚོས་གྲོས་བསྡུར་ལྷུག་པོ་བྱས་ནས་བོད་ཞི་བའི་བཅིངས་འགྲོལ་བཏང་བའི་གྲོས་མཐུན་དོན་ཚན་17་དེ་མིང་རྟགས་བཀོད་པ་ཡིན་ཟེར་གྱི་ཡོད་རེད། ད་བོད་པ་ཚོའི་ངོས་ནས་བཤད་པ་ཡིན་ན་བོད་གཞུང་གི་སྐུ་ཚབ་རྣམ་པ་སྡིགས་ར་བསྐུལ་ནས་ད་མེ་མདའི་འོག་ནས་རྦད་དེ་ད་ཁྱེད་རང་ཚོ་ཞི་བའི་བཅིངས་འགྲོལ་དགོས་དྲག་པོའི་བཅིངས་འགྲོལ་དགོས་ཟེར་གྱི་སྐད་ཆ་བཤད་ས་མེད་པ། ད་ཡིག་ཆ་འདི་མིང་རྟགས་བཀོད་ན་བཀོད་མི་བཀོད་ན་དམག་བཏང་གི་ཡིན་ཟེར་དེ་འདྲ་སྡིགས་ར་བསྐུལ་ནས་ད་བཙན་དབང་གི་གྲོས་མཐུན་དོན་ཚན་17་དེ་མིང་རྟགས་བཀོད་པ་ཡིན་ཟེར་གྱི་ཡོད་རེད། སྐལ་བཟང་རྒྱལ་མཚན་ལགས་ཁྱེད་རང་གིས་ཅིག་གྲོས་མཐུན་དོན་ཚན་17་དེ་གནས་སྟངས་ག་འདྲ་འདྲ་ཅིག་གི་འོག་ནས་མིང་རྟགས་བཀོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་དེ་བཙན་དབང་རང་གི་ཐོག་ལ་མིང་རྟགས་བཀོད་པ་དེ་ཧ་ཅང་གསལ་པོ་རེད། ག་རེ་ཟེར་ན་དང་པོ་ང་ཚོ་སྐུ་ཚབ་ཚོགས་པ་གི་གྲོས་འཆར་གྱི་ནང་དུ་ཡང་ཆབ་མདོ་ཤོར་ཚར་རེད། ཆབ་མདོ་ཤོར་ཚར་བའི་རྗེས་ལ་དེ་ནི་ང་ཕོད་འདྲ་ཆགས་པ་ཡིན་ན་གཅིག་ནས་རྒྱ་མི་གི་བཟང་བཙོན་ལྟ་བུ་ཆགས་དགོས་རེད། གཉིས་པ་དེ་ང་ཕོད་ག་རེ་ཆགས་དགོས་རེད་ཟེར་ན། དེའི་སྐབས་སུ་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་ཞིག་བཙུགས་པ་རེད། དེ་ཡི་རྒྱ་མི་གི་འགོ་ཁྲིད་ཀྱི་ཨུ་ཡོན་ལྷན་ཁང་དེ་ངོས་འཛིན་ཞུས་པའི་གི་ནི་གོ་གནས་ཡོད་མཁན་གཅིག་ཆགས་བསྡད་ཡོད། དེའི་སྐབས་སུ་ང་རང་ཚོ་གི་འཐུས་མི་ཕྱོགས་གཅིག་ནས་ག་རེ་ཟེར་འགྲོ་བས་ཟེར་ན་ཅིག་ཁྲེང་ཏུའུ་དང་ཁྲུང་ཆིང་བརྒྱུད་དེ་ལམ་ཁ་གཅིག་ང་ཕོད་མཉམ་དུ་མི་གསུམ་འགྲོ་ཡོད་རེད། ཕྱོགས་གཅིག་དེ་ཐད་ཀར་རྒྱ་གར་བརྒྱུད་དེ་ཧོང་ཀོང་བརྒྱུད་དེ་འགྲོ་ཡོད་རེད། དེའི་སྐབས་སུ་ང་རང་ཚོ་བོད་གཞུང་ཕྱོགས་ལ་གང་ཡིན་ཟེར་ན་དེའི་སྐབས་སུ་གྲོས་ཆོད་བཞག་སྐབས་ང་ཚོ་ལ་རྩ་དོན་དེ་གང་ཡིན་ཟེར་ན་དང་པོ་དེ་བོད་དེ་རྒྱ་ནག་གི་མངའ་ཁོངས་ཆ་ཤས་ཤིག་མེད་པ་དེ་རྩ་བའི་རྩ་དོན་རེད། དེ་ཡིན་པ་དང་གཉིས་པ་དེ་ལ་རྒྱ་མི་གི་དམག་མི་ཕོན་ཆེ་དེ་ནི་བོད་ནང་ལ་ཡར་དཔུང་འཇུག་བྱེད་རྒྱུ་མེད་པ་དེ་ང་ཚོ་དེ་ཞི་མོལ་སྐུ་ཚབ་མར་འགྲོ་ཡག་གི་ཆ་རྐྱེན་དེ་རེད། གཙོ་བོ་དེ་རྩ་དོན་དེ། ཡིན་ན་ཡང་རྒྱ་ནག་ཕྱོགས་ལ་དེའི་སྐབས་སུ་རྒྱ་ནག་དབུས་གཞུང་གིས་བཀའ་བཏང་སྟེ་རྒྱ་ནག་དེའི་སྐབས་སུ་ནུབ་བྱང་གི་ལྷན་ཁང་གཅིག་དང་ལྷོ་ནུབ་ཀྱི་ལྷན་ཁང་གཉིས་ཡོད། དེའི་སྐབས་སུ་ཁོ་ཚོ་ལྷན་ཁང་གཉིས་ཀྱིས་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡག་སྐོར་ལ་ཞིབ་འཇུག་བྱེད་བཅུག་སྟེ་ནུབ་བྱང་རྒྱུད་ཀྱི་དོན་ཚན་དྲུག་ཅན་གཅིག་དང་། ལྷོ་ནུབ་ཁུལ་གྱི་དོན་ཚན་10་ཅན་གཅིག་དེ་བཏོན་ཡོད་རེད། དེ་ཡིན་དུས་མཐའ་མཇུག་པེ་ཅིང་ནས་གྲོས་མཐུན་དོན་ཚན་17་བཞག་པའི་སྐབས་སུ་ལ་གཙོ་བོ་གི་གཞི་རྩ་བཟུང་ས་དེ་ལྷོ་ནུབ་རྒྱུད་ཀྱི་ད་ལྟ་བཏོན་ཡོད་ཀྱི་དོན་ཚན་10་དེ་རྨང་གཞིར་བཞག་སྟེ་གྲོས་མཐུན་བྱས་པ་མ་ཚད། ང་ཚོའི་བོད་གཞུང་གི་ཕྱོགས་ལ་བཏོན་པའི་གི་དོན་ཚན་གཅིག་ཀྱང་ཡང་ཁོ་ཚོ་ཁས་ལེན་བྱས་ཡོད་མ་རེད། དེ་བྱས་མེད་པ་མ་ཚད། ལྷོ་ནུབ་རྒྱུད་ཀྱི་དོན་ཚན་ནང་ལ་མེད་པ། ཚོགས་འདུ་ཕལ་ཆེར་གྲོས་ཆོད་ད་ལྟ་ང་ཚོ་གྲོས་མཐུན་དོན་ཚན་17་དེ་བགྲོ་གླེང་བྱེད་ཀྱི་བར་སྐབས་ཀྱི་དེ་འདྲ་གི་སྐབས་སུ་ཡང་དཔེར་ན་དམངས་སྲིད་ཨུ་ཡོན་ལྷན་ཁང་བཙུགས་དགོས་ཟེར་ཡ་དང་དེའི་ནང་དུ་པཎ་ཆེན་རིན་པོ་ཆེ་གི་གནད་དོན་སྐོར་དེ་ཚོ་ཚང་མ་ཡང་བཙན་དབང་དུ་དོན་ཚན་དེ་ནང་ཡར་བསྣན། དེའི་སྐབས་སུ་ཧ་ལམ་དེ་རྒྱ་ནག་སྐབས་སུ་དེ་ནི་གྲོས་མཐུན་དོན་ཚན་17་དེའི་སྐོར་ལ་ནི་ས་ཡིག་རྒྱག་མ་ཐུབ་པ་ཐོབ་ཐོབ་གི་ཉེན་ཁ་དེའི་སྐབས་སུ། དེ་འདྲ་གི་གནས་ཚུལ་བྱུང་སྐབས་སུ་ཡང་རྒྱ་ནག་རྩ་བ་ཉིད་ནས་ཁས་ལེན་མེད་པ་དེ་ཡིན་དུས་དོན་ཚན་17་ལ་ང་ཚོ་མཐོང་ཐུབ་ཡ་དེའི་ནང་ལ་རྒྱ་ནག་གི་བཙན་དབང་གི་ཐོག་ལ་དཔུང་རྒྱ་བོད་ནང་དུ་དམག་མི་ཡང་ཡོང་དགོས་ཡ་དེ་གཙོ་བོ་བཟུང་སྟེ་བོད་ནང་དུ་བཙན་རྒྱལ་རིང་ལུགས་ཀྱི་སྟོབས་དེ་ཕྱིར་མཐར་སྐྲོད་གཏོང་དགོས་ཡ་དེ་གཙོ་བོ་ལ་བཟུང་སྟེ་དམག་མི་ཡང་ཡོང་དགོས་ཡ་དང་བོད་དེ་རྒྱ་མི་གི་མངའ་ཁོངས་ཀྱི་ཆ་ཤས་ཡིན་དུས་ཡིན་གཅིག་མིན་གཅིག་རྒྱ་མི་གི་དཔུང་དུ་མེས་རྒྱལ་གྱི་དཔུང་དུ་ལོག་དགོས་ཡ་འོ་དེ་འདྲ་གི་གནས་ཚུལ་ཅིག་གི་འོག་ལ་ གལ་སྲིད་ཁྱོད་ཚོ་ས་རྟགས་མ་བཀོད་པ་ཡིན་ན། ཨ་ནི་ཁྱོད་ཚོ་སང་ཉིན་ལོག་ན་འགྲིག་གི་རེད་ཟེར། ང་རང་ཚོ་གི་དམག་མི་ཨ་ནི་ཕྱོགས་ཚང་མ་ནས་ཡར་བོད་ནང་ལ་གཏོང་དགོས་ཡོད་རེད། ང་ཚོ་རྟ་གཏོང་ཐེངས་གཅིག་གི་ཐོག་ལ་ཨ་ནི་ཁྱོད་ཚོ་དྲག་པོ་གི་ཐོག་ལ་ཨ་ནི་བཅིངས་འགྲོལ་གཏོང་གི་རེད། ཁྱོད་ཚོ་དྲག་པོ་གདམ་ག་བྱེད་གི་ཡིན་ད་ཡང་མིན་ན་ཞི་བ་གདམ་ག་རྒྱག་གི་ཡིན་ཟེར། འོ་དེ་གི་ཐོག་ཡིན་དུས་ཨ་ནི་མཐའ་མཇུག་ལ་དེ་ནི་བོད་ཀྱི་སྐུ་ཚབ་ཚོ་ནི་ཐབས་ཤེས་མེད་པ། བོད་གཞུང་ལ་དགོངས་སྐུལ་ཞུ་ཡག་གི་དབང་ཚད་ཙམ་མེད་པ། ཨ་ནི་ཐ་ན་དྭ་ཕྲུག་ཡན་ཆད་ཡང་ཨ་ནི་པེ་ཅིན་རང་ནས་ཁོ་རང་རྒྱ་ནག་རང་གིས་བཟོས་ཏེ་བཏབ་སྟེ་འོ་དེ་འདྲ་གི་མེ་མདའ་གི་ཅིག་སྡིགས་རའི་འོག་ལ་རྒྱག་དགོས་ཡ་དེ་ཧ་ཅང་སྲིད་པ།